རྣམ་པ་ཚོ་སྐུ་ཁམས་བཟང་། ང་རྡོ་རྗེ་ཚེ་བརྟན་ཡིན། ཐེངས་འདིའི་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་ལས་རིམ་ལ། རྒྱ་གར་རྒྱལ་ཡོངས་འཛིན་རིམ་12པའི་རྒྱུགས་སྤྲོད་སྐབས་སུ་བཙན་བྱོལ་བོད་པའི་སློབ་ཕྲུག་ཚོའི་རྒྱུགས་འབྲས་ཀྱི་བྱུང་དང་། ཉེ་ཆར་མཇུག་བསྒྲིལ་མ་ཐག་པའི་རྒྱལ་སྤྱིའི་དབུ་མའི་ལམ་གྱི་ཚོགས་ཆེན་ཐེངས་དང་པོའི་གྲུབ་འབྲས་བཅས་བརྗོད་བྱ་གཉིས་ལ་བགྲོ་གླེང་ཞུ་རྒྱུ་ཡིན། དེ་རིང་གི་བརྗོད་བྱ་དང་པོ་དེ་བཀའ་མོལ་གནང་མཁན་རྒྱལ་སྤྱིའི་དབུ་མའི་ལམ་གྱི་ལས་འགུལ་ཁང་གི་ཚོགས་གཙོ་གཞོན་པ་ཆོས་གྲགས་རྒྱ་མཚོ་ལགས་ཕེབས་ཡོད། ཆོས་གྲགས་རྒྱ་མཚོ་ལགས། ད་ཉེ་ཆར་རྡ་རམ་ས་ལ་མཇུག་བསྒྲིལ་མ་ཐག་པའི་རྒྱལ་སྤྱིའི་དབུ་མའི་ལམ་གྱི་ཚོགས་ཆེན་གྱི་ཉི་མ་ཁ་ཤས་ཚོགས་པ་རེད། དང་པོ་དེ་ལ་རྒྱལ་སྤྱིའི་དབུ་མའི་ལམ་གྱི་ཚོགས་ཆེན་འདི་ཚོགས་དགོས་པའི་དགོས་པ་དེ་ག་རེ་རེད། ཨོ། འཚམས་འདྲི་བཀྲ་ཤིས་བདེ་ལེགས། རྡོ་རྗེ་ཚེ་བརྟན་ལགས། ད་རྒྱལ་སྤྱིའི་དབུ་མའི་ལམ་གྱི་ཚོགས་ཆེན་འདི་ཚོགས་དགོས་ཡ་ཟེར་ཡ་དེ། ད་ང་ཚོ་མདོར་བསྡུས་འདྲ་བོ་ཅིག་ཞུས་པ་ཡིན་ན། ང་ཚོ་ད་རྒྱལ་བ་རིན་པོ་ཆེ་ཡིན་ན་ལས་དགུང་གྲངས་ད་ཆེན་པོ་ཆགས་སླེབས་ཡོད་རེད། དགུང་ལོ་83ཕེབས་ཡོད་རེད། དེ་ནང་བཞིན་གྱི་ད་ཕྱོགས་མང་པོ་ཅིག་ནས་ཨ་ནི་ང་ཚོ་ཅིག་ཛ་དྲག་གི་གནས་སྟངས་འདྲ་བོ་ཅིག་ཆགས་ཡོང་དུས་ཙམ་པ། བོད་ནང་གི་ད་ཁོར་ཡུག་གི་གནས་སྟངས། རིག་གཞུང་གི་གནས་སྟངས། སྐད་ཡིག་གི་གནས་སྟངས། གང་ཅིའི་ཐད་ནས་ད་ཅིག་ཛ་དྲག་འདྲ་བོ་ཆགས་དང་ཆགས་བཞིན་པ་ཡིན་དུས་ཙམ་པ། ཨ་ནི་མི་གཅིག་དང་མ་སོང་ན་ཡང་ད་ཅིག་དགོས་མཁོ་ཆགས་ཀྱི་ཡོད་ཟེར་འགྲོ། དུས་ཡུན་རིང་པོ་ལོན་ཅིང་། ཨ་ནི་དེ་ལ་ཡ་བཙན་བྱོལ་སྒྲིག་འཛུགས་གཅིག་པུ་ལ་ཡ་ཨ་ནི་ཅིག་འགན་འཁྲི་ཟེར་ཅིག་བཙན་བྱོལ་སྒྲིག་འཛུགས་གཅིག་པུའི་སྒང་ལ་བཞག་བཞག་ཅིག་མ་ཡིན་པ། མི་མང་རང་གི་ངོས་ནས་དང་བླངས་ཀྱི་ཡ་ཨ་ནི་བཙན་བྱོལ་སྒྲིག་འཛུགས་ལ་འོ་དཔུང་འདེགས་ཀྱི་ཚུལ་རེ་ཅིག་བྱེད་དགོས་འདུག་ཅེས་བྱས་ནས། ན་ནིང་2017གི་སྤྱི་ཟླ་3པ་དུ་བ་ནས་ཅིག་བྱས་ནས། སེམས་ཤུགས་ཅན་གྱི་མི་མང་དེ་འདྲ་མང་པོ་ཅིག་གི་སྣེ་ཁྲིད་བྱས་ནས་ཞལ་འདེབས་ལེན་ཡ་དང་། དང་བླངས་དང་། མི་མང་རང་བཞིན་གྱི་ནི་ད་རེས་ཀྱི་ཚོགས་ཆེན་འདི་ལོ་རྒྱུས་ནང་ལ་ཡ་ཆེས་གཟི་བརྗིད་ལྡན་པ་འདི་བྱུང་བ་རེད་ལ། ད་འོ་ན་ད་ཐེངས་ཀྱི་ཚོགས་ཆེན་འདི་ཅིག་ས་གནས་ག་ཚོད་ཟིག་གི་ཚོགས་མི་བྱུང་ཡོད། དེ་ནས་ཚོགས་མི་ཕེབས་ཡོད། དེ་ནས་ཅིག་ད་ཚོགས་ཆེན་གྱི་སྐབས་དེ་ཅིག་གྲོས་བསྡུར་གཙོ་བོ་དེ་ག་རེ་ག་རེ་བྱས་ཡོད། ད་སྤྱིར་བཏང་ས་གནས་ཟེར་བ་ཡིན་ན། ད་ཨ་རི་དང་བྱང་ཨ་རི་དུ་བ་ནས་ཕེབས་ཡོད་རེད། ནིའུ་ཡོག་དང་དུ་བ་ནས་མི་ནི་སོ་ཊ་དུ་བ་ནས་ཕེབས་ཡོད་རེད། དེ་དེ་བཞིན་གྱི་ཨོ་སི་ཁྲུ་ལི་ཡ། ཨ་ནི་འབྲུག་དེ་དེ་བཞིན་གྱི་བལ་ཡུལ། ཨོ་དེ་འདྲ་ཅིག་བྱས་ནས་རྒྱལ་ཁབ་འདྲ་མིན་ཅིག་ནས་ཕེབས་ཡོད་རེད། ད་རེས་ཀྱི་ཡ་ནི་ཅིག་ཁ་ཕྱོགས་དང་མ་སོང་ན་གཙོ་བོ་འཁོར་ས་འདྲ་བོ་དེ་ད་ང་ཚོ་ད་ད་གིན་ཞུ་བ་ནང་བཞིན་གྱི་ནི་ང་ཚོ་འདི་ལ་ད་རེས་ཀྱི་གྲོས་ཆོད་བདུན་བཞག་ཡོད་རེད། དེ་ཚང་མ་ལོ་ཅིག་ང་ཚོ་ད་བཙན་བྱོལ་སྒྲིག་འཛུགས་ཀྱི་ནི་བཙན་བྱོལ་སྒྲིག་འཛུགས་འདི་ལ་ཡ་འོ་དཔུང་འདེགས་ཀྱི་ཆེད་དུ་ད་ང་ཚོ་མི་མང་ངོས་ནས་ག་རེ་བྱེད་དགོས་འདུག་ཟེར་ཡ། ད་ལས་འགུལ་སྤེལ་སྟངས་དང་ཅིག་དབུ་མའི་ལམ་འདི་ནི་ཅིག་བོད་པ་ཙམ་མ་ཡིན་པ་ད་བོད་ནང་གི་བོད་མི་དེ་ཚོ་ཡིན་ན་འདྲ། རྒྱ་མི་ཁོ་རང་ཚོ་ཡིན་ན་འདྲ། དེ་དེ་བཞིན་གྱི་རྒྱ་གར་དང་ད་ཅིག་ང་ཚོ་རྒྱལ་སྤྱིའི་ཐོག་ནས་བོད་པ་ལ་རྒྱབ་སྐྱོར་བྱེད་མཁན་གྱི་ཅིག་ཕྱི་ནང་གཉིས་ཆ་ལོ་མི་མང་དེ་ཚོ་ལ་ཡ་ཅིག་གོ་རྟོགས་སྔར་ལས་ཤུགས་ཆེར་བཏང་ཡ་དང་། ལྷག་པར་དུ་བོད་པའི་གཞོན་སྐྱེས་ནང་ལོགས་ལ་ཡ་ནི་དབུ་མའི་ལམ་ཟེར་ཡ་དེ་ལ་ངེས་ཤེས་རྙེད་གི་བཅུག་ཡ་ཆེད་དུ་ཨ་ནི་ང་ཚོས་ཐབས་ལམ་ག་འདྲ་འདྲ་བོ་སྤྱོད་དགོས་འདུག་ཕྱག་ལས་ག་རེ་འདྲ་བོ་གནང་དགོས་འདུག་ཟེར་ཡ་དེའི་སྒང་ལ་ཨ་ནི་ང་ཚོ་གྲོས་བསྡུར་རང་བཞིན་སུ་འདྲ་ཨེ་འདྲ་རེད། ད་ཡིན་ན་ད་ལྟ་དེ་ད་ཉི་མ་ཁ་ཤས་མི་མང་པོ་ཅིག་ད་རྒྱལ་ཁབ་མང་པོ་ཅིག་གི་འཛོམས། ད་བོད་གཞུང་གིས་བྱེད་མ་ཐུབ་པའི་རྒྱལ་བ་རིན་པོ་ཆེ་གིས་གནང་གི་ཡོད་པ་དེ་ལས་ལྷག་གི་ཅིག་མི་མང་གི་ངོས་ནས་ཅིག་འདི་དང་འདི་བྱེད་ཐུབ་ཀྱི་ཅིག་རྡོག་རྡོག་ར་མ་སོང་ན་ཅིག་ག་རེ་ཐོན་སོང་བསམ་གི་འདུག་ད་དེ་དྲི་བ་དེ་དཔེ་གལ་ཆེན་པོ་རེད། ངོ་མ་འདྲ་བོ་ཡིན་ན་ད་རེས་ཀྱི་ཚོགས་ཆེན་འདིའི་བརྒྱུད་ཅིག་ང་ཚོ་ག་རེ་ཡོད་རེད་ཟེར་ན། ད་ད་རེས་ཀྱི་རྒྱུན་ལས་དེ་ཚོ་ཡིན་པ་ཡིན་ན་ད་དངོས་གནས་དྲང་གནས་ཀྱི་ཚད་དང་ལྡན་པ་གི་ད་དམངས་གཙོ་གི་ལམ་ཁ་ནས་བདམས་ཡོད་རེད། དེ་བདམས་སྟངས་ག་འདྲ་རེད་ཟེར་ན། ནམ་རྒྱུན་ཡིན་པ་ན་ཚོགས་པ་ཆེ་ཆུང་ག་འདྲ་ཟིག་ཡིན་པ་ཡིན་ན་ལས་ཁོ་ད་འོས་མི་དང་མ་སོང་ན་དབྱིན་ཇིའི་ནང་ལོགས་ནས་ཀེན་ཌི་ཌེ་ཊི་ཟེར་བ་རེད། དེ་དང་པོ་ནས་རྒྱུན་ལས་རྙིང་པ་དེ་ཚོ་གི་ནི་མིང་ཐོ་དང་དེ་ཚོ་ཁས་ཆེ་ནི་མི་མང་གི་བདམས་ཡ་གི་ད་དེ་འདྲ་རེད་བ། ད་རེས་དཔེ་དེ་འོས་མི་རེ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 ་བྱས་ཀྱི་མི་རེ་ངོ་རེ་མི་མང་རང་གི་ཡ་ད་མི་མང་600ནས་700མ་ཟིན་གྱི་ཡོད་རེད། དེ་ཚོ་ཚོགས་ཆུང་ཨ་ནི་10ཐམ་པ་ 11 12ལ་བགོ་བཤའ་རྒྱག་ཅིག་དེའི་ནང་ལོགས་ནས་ནི་མི་མང་གི་འོས་མི་བདམས་ཀྱི་བདམས་བྱ་རྒྱུ་དེ་ཚོ་ནང་ལོགས་ནས་ཡང་བསྐྱར་ནི་མི་མང་གི་ཡ་ནི་རྒྱུན་ལས་དེ་ཚོ་བདམས་ནི་རྒྱུན་ལས་ནང་ཁུལ་ནས་ནི་ང་ཚོ་ཚོགས་གཙོ་ཚོགས་གཞོན་ཟེར་ཡ་དང་ད་ལས་སྣེ་འདྲ་མིན་དུ་བགོ་བཤའ་རྒྱག་ད་དེ་ལ་ལྷག་པར་དུ་ཁྱད་ཆོས་དམིགས་བསལ་དེ་ག་རེ་ཡོད་ཟེར་ན། ད་རེས་རྦད་དེ་གཞོན་སྐྱེས་ཆབ་སྲིད་དང་ཆབ་སྲིད་ཀྱི་ལྟ་གྲུབ་དང་ཡང་ན་ཅིག་ལངས་ཕྱོགས་ཟེར་བ་རེད། དེ་འདྲ་འདྲ་མིན་ག་རེ་ཡོད་མེད་ལ་མ་བལྟས་བྱས་ཀྱི་ཨ་ནི་གཞོན་སྐྱེས་རྦད་དེ་ངོ་གདོང་གསར་བ་བོད་པའི་གཞོན་སྐྱེས་ནང་ལོགས་ལ་ཨ་ནི་ཅིག་གནའ་དེང་གསུམ་གྱི་སློབ་སྦྱོང་ཡིན་ན་ལས་ཅིག་བྱང་ཆུབ་པ་དེ་འདྲ་ད་ཁག་པོ་རེད། དེ་ཡིན་ན་ལས་ག་ལ་གང་འཚམ་གྱི་རྒྱལ་སྤྱི་གི་གནས་སྟངས་ཡིན་ན་བོད་ནང་གི་གནས་སྟངས་རྒྱ་གར་གྱི་གནས་སྟངས་ཨ་ནི་སྐད་རིགས་གསུམ་མ་བྱུང་ན་ཡང་ཉུང་མཐའ་ལ་གཉིས་དེ་འདྲ་སྒང་ལ་ཡང་སོ་སོའི་བོད་དོན་འགྲེལ་བཤད་རྒྱག་ཐུབ་ཡ་དང་འོ་དེ་འདྲ་གི་གཞོན་སྐྱེས་རྦད་དེ་ད་མང་ཆེ་ཤོས་འདྲ་བོ་དེ་ཆགས་ཀྱི་ཡོད་རེད། དེ་ད་རེས་ཀྱི་ཚོགས་ཆེན་འདི་གི་དམིགས་བསལ་གྱི་ཁྱད་ཆོས་རེད་བསམ་གྱི་འདུག་ལ། ལགས་སོ། མཚམས་འདིར་གོང་ས་མཆོག་གི་དབུ་མའི་ལམ་གྱི་བྱུང་རིམ་སྐོར་གསུངས་པའི་བརྙན་འཕྲིན་ཚན་པ་ཅིག་གཟིགས་རོགས་གནང་། གང་ལྟར་རྒྱལ་ཚོགས་ལ་ཞུས་ནས་ཅིག་ཡོང་ཡག་དང་དེ་ག་གེ་མེད་པ་ཅིག་ད་ཐུག་ཆགས་ཡོང་དུས། སྤྱི་ལོ་1974ལོ་དེ། དེ་དུས་ཨ་ད་བཀའ་བློན་དེ་དབང་རྡོར་ལགས་ཡོད། ཨ་ནི་ས་སྐྱ་ཚེ་དབང་རྟ་མགྲིན་ལགས་ཡོང་ཡོད། ཕལ་ཆེར་ཀུན་གླིང་ཕལ་ཆེར་ཡོད་ཡིན་ན་མེད་ན་ཡང་གསལ་པོ་རང་དྲན་གྱི་མི་འདུག་ཅེས་གང་ལྟར་དབང་རྡོར་ལགས་དང་ཚེ་དབང་རྟ་མགྲིན་ཞིག་དེ་ཡོད་རེད། ཕལ་ཆེར་དེ་དུས་ཚོགས་གཙོ་ཕལ་ཆེར་དེ་ཡོང་ཡོད་ད། ཚེ་དབང་འཕྲིན་ལས་ཟེར་ཞིག་མེད་པས་འབྲུག་ཁང་པ། ཕལ་ཆེར་དེ་ཡོང་ཡོད་འདུག་ཟེར་ནས། ད་གང་ལྟར་ང་ཚོ་རྔམ་བརྗིད་མ་གཏོགས་དེ་རྒྱ་ནག་གཞུང་ལ་སྐད་ཆ་བཤད་དེ་རེད། དེ་རྒྱ་ནག་གཞུང་ལ་ང་ཚོ་ངོ་རྒོལ་བྱས་ནས་ད་ཡོང་ཡག་ག་གེ་མི་འདུག་ག་ད་རྔམ་བརྗིད་མ་གཏོགས་རྒྱ་ནག་གཞུང་ལ་སྐད་ཆ་བཤད་དེ་རེད། དེ་འདྲ་ཡིན་དུས་ཙང་ནས་ད་ང་ཚོ་རང་བཙན་ཟེར་ལབ་ནས་རྒྱ་ནག་གཞུང་ལ་སྐད་ཆ་བཤད་ཐུབ་ཀྱི་མ་རེད། ས་དེ་འདྲ་ཡིན་དུས་ཙང་ནས་ད་ང་ཚོ་གནས་སྐབས་རང་བཙན་ཟེར་ཡ་དེ་ད་རྩོད་ཡ་ད་ཁོ་ཡོད་མ་རེད། ས་དེ་འདྲ་ཡིན་དུས་ད་གང་ལྟར་དབུ་མའི་ལམ་ཟེར་དང་པོ་ད་དེ་དུས་འགོ་ཚུགས་རེད། ཡིན་ནའི་ངས་དེ་དུས་ཚིག་འདི་བཤད་ཀྱི་མེད། ང་ཚོ་དགོས་ཡ་དེ་བདེ་སྐྱིད་དགོས་ཀྱི་ཡོད། ཨོ་འདི་བཤད་པ་རེད། བདེ་སྐྱིད་ཟེར་ཡ་དེ་ག་རེ་རེད་ཁ་ཤས་སྐད་ཆ་དྲི་མཁན་བྱུང་། ད་བདེ་སྐྱིད་ཁོ་ད་རིམ་པ་མང་པོ་ཡོང་གི་རེད་ཟེར་ནས་དེ་འདྲའི་སྤམ་པོ་ཞིག་བཤད་ནས་དེ་ནས་ག་ལེ་ག་ལེ་ལ་ཡ་ཨེ་ནི་རང་ཚོ་རང་བཙན་རྩོད་ཀྱི་མེད། ད་ཅིག་བོད་ལ་ཡ་སྲིད་བྱུས་འཛིན་བཞིན་པ་དེ་འགྲིག་གི་མི་འདུག་ད་དེ་འདྲ་ཡིན་དུས་ཙང་ནས་ང་ཚོ་མཐའ་གཉིས་སུ་མ་ལྷུང་བ་ཅིག་གི་དབུ་མའི་ལམ་ཟེར་ད་འདུག་ཟེར་ནས་རིམ་པས་ཆགས་པ་རེད། ཤེས་སོང་ང་། བྱས་ཙང་འོ་ད་འདུག་ཟེར་ཡིན་དུས་དབུ་མའི་ལམ་དང་པོ་ཆགས་སྟངས་དེ་རེད་དང་། ཅིག་གློ་བུར་ཅིག་ལ་ཡ་བྱས་ཤོར་བ་མ་རེད། 50ནས་བཟུང་བ་ཅིག་གི་འདུག་བྱུང་རིམ་དེ་དེ་མ་ད་ཉམས་མྱོང་དེ་དེ་མ་བསགས་ད་མཐའ་མའི་མདུན་དེ་ད་རྒྱ་ནག་རང་ལ་ཅིག་མེད་ཚེ་མི་འདུག་ད་སྐད་ཆ་བཤད་དེ་མ་གཏོགས་མི་འདུག་ག་ད་དེ་ཡིན་དུས་ཙང་ནས་ཨེ་ནི་ད་ང་ཚོ་རང་བཙན་རྩོད་ནི་ཡོད་མ་རེད། ད་འདུག་ཟེར་ནས་ཨེ་ནི་དབུ་མའི་ལམ་སྒང་ལ་འདུག་སེ་ཕྱིན་པ་རེད། ད་དེ་ང་ཚོ་74ལོ་ལ་འདུག་ཐག་གཅོད་བྱས་པ་རེད། ཨེ་ནི། 75 76 77 78ཀྱི་ལོ་མཇུག་འདྲ་བ་ཅིག་ལ་ཡ། རྒྱ་ལོ་དོན་གྲུབ་ཧོང་ཀོང་ལ་ཡོད་རེད། ཕ་ནས་ཏེང་ཞའོ་ཕིང་གིས་ལན་ཅིག་བཏང་ནས་རྒྱ་ལོ་དོན་གྲུབ་ཐུག་དགོས་ཡོད། འདུག་ལན་ཅིག་འབྱོར་ཤག་རྒྱ་ལོ་དོན་གྲུབ་དེ་འགན་མ་བཟོད་བྱས་ནས་ཆེད་མངགས་ང་ཐུག་ག་སླེབས་བྱུང་། དེ་དུས་ང་རྒྱ་གར་གང་ལྟར་ཀཱན་པུར་ཟེར་ཡ་དེ་ཆོས་ཚོགས་ཚོགས་འདུར་ཚོགས་ཤིང་ང་ཕ་གིར་ཡོད། རྒྱ་ལོ་དོན་གྲུབ་ཕ་གིར་སླེབས་བྱུང་། ཏེང་ཞའོ་ཕིང་གིས་པེ་ཅིང་ནས་དེ་འདྲའི་ལན་ཞིག་བཏང་ཡོང་གི་འདུག་ཨ་ནི་ག་ཆོག་རེད། ཨ་ནི་ད་ཡག་པོ་ཤག་འདུག་འགྲོ་རྐྱང་བྱེད། ང་ཚོ་དེ་དབུ་མའི་ལམ་སྒང་ནས་བསྡད་དེ་ཡོད་རེད། དབུ་མའི་ལམ་གྱི་ཟེར་ནས་ད་འདུག་སེ་ང་ཚོ་འབད་རྩོལ་བྱས་མ་གཏོགས་ང་ཚོ་རང་བཙན་འབད་རྩོལ་བྱེད་ཀྱི་ཡོད་མ་རེད། ད་འགྲོ་རྐྱང་བྱེད་ཟེར་ལབ་ཡིན། ལམ་སང་པེ་ཅིན་ཕར་ཕྱིན་བྱས། ཨེ་ནི་ཏེང་ཞའོ་ཕིང་མཉམ་དུ་ལ་ཕལ་ཆེར་ཆུ་ཚོད་1ལྷག་ཆུ་ཚོད་1་2ཅིག་སྐད་ཆ་བཤད་བྱས་པ་རེད། དེ་དུས་ཏེང་ཞའོ་ཕིང་གིས་གསལ་པོ་ཤ་བཤད་ལ་ཡ་རང་བཙན་སྐད་ཆ་བཤད་ཡོད་མ་རེད། གཞན་ག་རེ་ཡིན་ནའི་ང་ཚོ་སྐད་ཆ་བཤད་ཆོག་གི་རེད། ཨོ་འདུག་ཟེར་ནས་ད་སྐད་བྱུང་བ་རེད། བྱས་ཙང་ཀ་ད་ང་ཚོ་རང་བཙན་རྩོད་ཀྱི་མེད་པ་བྱས་དབུ་མའི་ལམ་སྒང་ལ་འགྲོ་ཡག་གི་གྲུབ་འབྲས་དང་པོ་འདི་སྤོབས་པ་བྱས་ནས་ཏེང་ཞའོ་ཕིང་ཐུག་ཐུབ་ཡག་ཅིག་དང་། དེའི་ཐོག་ནས་ཨ་ནི་ད་བོད་ཕྱི་ནང་གི་འགྲིམ་འགྲུལ་ཡོང་ཡག་དེ་དེའི་ཐོག་ནས་ཐག་ཆོད་རེད། ཆོས་སྒྲོན་རྒྱ་མཚོ་ལགས། ད་ད་ལྟ་གོང་དེ་རྒྱལ་བ་རིན་པོ་ཆེ་གིས་གསུངས་ཏེ་ཉན་པ་ཡིན་ན་རེད། ཁྱེད་རང་གི་གོང་དེ་རྦད་དེ་ད་གཞོན་སྐྱེས་ཀྱི་ནང་རྦད་དེ་དབུ་མའི་ལམ་གྱི་གོ་རྟོགས་དེ་ཡག་པོ་ཅིག་སྤེལ་གྱི་ཡིན། ལས་ཀ་གཅིག་དེ་དེ་ཤུགས་རྒྱག་གི་ཡིན་ཟེར་ཁྱེད་རང་ད་ལྟ་གོང་དེ་གསུངས་སོང་། རྒྱུ་མཚན་དེ་ལ་བརྟེན་པ་སྐད་ཆ་དེ་ཚོ་ཉན་ཡོང་པ་ཡིན་ན་ཅིག་དབུ་མའི་ལམ་གྱི་ཚོགས་ཆེན་ཕེབས་མཁན་ཚོ་ཡིན་པ་ཡིན་ན་རེད། ཅིག་བཙན་བྱོལ་སྤྱི་ཚོགས་ཀྱི་རྦད་དེ་མི་མང་ཆེ་བ་ཡིན་ན་རེད། དབུ་མའི་ལམ་གྱི་གོ་རྟོགས་དེ་ག་འདྲ་འདྲ་ཅིག་ཡོད་ན་བསམ་གྱི་དོགས་པ་ཅིག་རང་བཞིན་གྱིས་ཡོང་གི་འདུག་ད་ཁྱེད་རང་ཚོ་ཚོགས་ཆེན་ཚོགས་གྲོས་བསྡུར་བྱས་དེ་འདྲ་ཅིག་ཡོང་དུས་ཅིག་ཚོགས་ཞུགས་པ་ཡིན་ན་རེད། སྤྱི་ཡོངས་ཀྱི་ཆ་ནས་མི་མང་དབུ་མའི་ལམ་ཟེར་དེ་ག་རེ་ཡིན་མིན་གྱི་དེ་གོ་རྟོགས་དེ་ག་ཚོད་ཙམ་འདུག་བསམ་གྱི་འདུག་ད་དེ་ང་རང་ག་དུས་ན་ནི་ངོ་མ་ཆེ་སློབ་གྲྭ་ག་སུ་ཡོད་དུས། ད་སློབ་ཆེན་མཐོ་རིམ་སློབ་གྲྭ་ག་སུ་ཡོད་དུས་ནས་ཨ་ནི་གྲོགས་པོ་གྲོགས་མོ་ཟེར་རྒྱུ་མི་འདུག་ཨ་ནི་ནམ་རྒྱུན་ད་ཅིག་བལ་ཡུལ་རང་དང་ཨ་ནི་ད་MT དུ་བ་ལ་ཅིག་ཟ་ཁང་དང་ཅིག་ཇ་ཁང་དུ་བ་གི་སྦྱིན་བདག་དང་དེ་ཚོ་སུ་ལ་ཐུག་ན་གོ་སྐབས་བྱུང་དུས་སོ་སོ་བཀའ་འདྲི་ཞུ་རྒྱུ་བྱུང་། ད་ཁོ་ཚོ་དབུ་མའི་ལམ་ཟེར་ཡ་དེ་མང་པོ་ཅིག་གིས་ད་ཚང་མ་གིས་མཁྱེན་གསལ་རེད། ཐ་ན་རྒན་པ་ནང་ལོགས་ན་ཡང་མང་པོ་ཡོད་རེད། གོང་ས་མཆོག་གི་དགོངས་པ་རེད་ཤག་ཨ་ནི་ང་ཚོ་བྱེད་དགོས་རེད་ཟེར་ཡ་དེ་ཕྱོགས་གཅིག་ནས་ད་ཡག་པོ་རེད། ད་ང་ཚོ་སོ་སོ་གི་དད་པ་རེད་བ། ཡིན་ན་ལ་ང་ཚོ་གོང་ས་མཆོག་ལ་དགོས་ཡ་དང་ང་ཚོ་བོད་མི་རིགས་ལ་དགོས་ཡ་དེ་དེ་མ་རེད་བསམ་གི་འདུག་དངོས་གནས་དྲང་ནས་སོ་སོ་གི་ཁ་ཞེ་གཉིས་ གཉིས་མོས་ཀྱི་སྟེང་ནས་དབུ་མའི་ལམ་ཟེར་ཡ་དེ་ཡ། ཨ་ནི་དེ་གི་ཁྱབ་ཁོངས་ལ་ཡ་ང་ཚོ་དབུ་མའི་ལམ་ནས་ང་ཚོ་བོད་དོན་གྱི་བདེན་མཐའ་འདི་ཅིག་སེལ་བ་ཡིན་པ་ཡིན་ན་བོད་མི་རིགས་ལ་ཁེ་ཕན་ག་རེ་ག་རེ་འདུག་ཨ་ནི་རྒྱ་མི་རིགས་ལ་ཁེ་ཕན་ག་རེ་ག་རེ་འདུག་ཁ་སང་དེ་རིང་གི་ཨ་ནི་ཅིག་འཛམ་བུ་གླིང་གི་འགྲོ་སྟངས་ཨ་ནི་འགྲོ་སྟངས་དང་མ་སོང་ན་གནས་སྟངས་གཅིག་ལ་གཅིག་བརྟེན་གྱི་ཚད་གཞི་དེ་གང་ཟིག་རེད་ཤག་ད་ནི་ཙི་ཅི་ལོ་100་དང་ལོ་50་གི་སྔོན་དང་ད་ལྟ་གི་དུས་ཚོད་གཉིས་ཆ་ཁྱད་པར་ག་རེ་འདུག་ཨ་ནི་རང་བཙན་དང་དབུ་མའི་ལམ་ཟེར་དུས་ཙམ་པ་དེ་གི་ཁྱད་པར་ཚང་མ་ལ་སོ་སོ་གི་རྣམ་དཔྱོད་དེ་བེད་སྤྱོད་བཏང་ཅིག་ངེས་ཤེས་རྙེད་དགོས་དེ་དཔེ་གལ་ཆེན་པོ་བསམ་གི་འདུག་ཡིན་ན་ལས་ད་ལྟའི་ཆ་ལ་གཞོན་སྐྱེས་ནང་ཡིན་པ་ཡིན་ན་འདྲ། རྒན་པ་ནང་ལོགས་ཡིན་པ་ཡིན་ན་འདྲ། ཨ་ནི་མང་པོ་ཅིག་གིས་ཡ་ཨ་ནི་དབུ་མའི་ལམ་དེ་ཅིག་གོང་ས་མཆོག་གི་རེ་བ་རྒྱབ་པ་ནང་བཞིན་ཡང་ན་ང་ཚོ་བོད་མི་རིགས་ལ་ད་ཁ་ཚ་དགོས་གཏུག་གི་དགོས་ཡ་གི་དེ་འདྲ་གི་གོ་རྟོགས་འཕེལ་མི་འདུག་བསམ་གི་འདུག་དེ་ང་རང་གི་བསམ་ཚུལ་ཡིན། ད་དེ་ནས་ཁྱེད་རང་གི་དེ་ད་ཐེངས་ཀྱི་དཔེ་དེ་ཚོགས་ཆེན་འདིའི་ཐོག་གི་གྲུབ་འབྲས་གཙོ་བོ་གཅིག་མི་རབས་རྒན་པ་ཚོ་མ་ཡིན་པར་གཞོན་སྐྱེས་མང་པོ་ཅིག་སླེབས་ཡོད། ད་དེ་དཔེ་དེ་གྲུབ་འབྲས་ཆེན་པོ་ཡིན་ཏེ་གནད་འགག་ཆེན་པོ་ཡིན་ཟེར་ཁྱེད་རང་གིས་གསུང་གི་འདུག་དེ་ཏན་ཏན་ཁྱེད་རང་རྒྱུ་མཚན་ཡོད་ཀྱི་རེད། ཡིན་ན་ད་གདོང་པ་གསར་བ་ཡོང་པ་ཙམ་གྱིས་དོན་དག་འགྲུབ་ཐུབ་པའི་ངེས་པ་ཡོད་མ་རེད། ཡིན་ན་ད་ཁྱེད་རང་ཚོ་གི་ཅིག་གྲོས་ཆོད་དོན་ཚན་བདུན་གྱི་ནང་ང་ཅིག་དངོས་གནས་དྲང་གནས་ལག་ལེན་བསྟར་ཐུབ་པ་ཅིག་ག་རེ་ག་རེ་ཡོད། དེ་ནས་ད་ཚོགས་ཆེན་ཚོགས་ཚར་བའི་གོམ་སྟབས་གཉིས་པ་དེ་ཁྱེད་རང་ཚོ་ག་རེ་བྱེད་ཀྱི་ཡིན། ད་ཚོགས་ཆེན་ཚོགས་ཚར་བའི་གོམ་སྟབས་གཉིས་པ་དེ་ག་རེ་ཟེར་ན། ད་ད་ལྟའི་ཆ་ལ་ཡང་ངོ་མ་ཡིན་ན་ཅིག་ལས་ཤག་དེ་འདྲ་ཡོད་རེད་དེ། ཡིན་ན་ཡང་ཅིག་རྒྱུན་འཇགས་ཀྱི་ནང་ལ་ཞུགས་མཁན་ཨ་ནི་ཕྱག་ལས་གནང་མཁན་མེད་དུས་ཙམ་པ། ཨ་ནི་དབུ་མའི་ལམ་དེ་ཅིག་སྐུ་ངོ་ཟླ་བ་ཚེ་རིང་ལགས་གཙོས་བྱས་ཅིག་སོ་སོ་མི་རྒན་པ་སེམས་ཤུགས་ཅན་སྒེར་བ་ཁ་ཤས་ཅིག་གི་དཀའ་ལས་བསྐྱོན་ན་མ་གཏོགས་མི་མང་རང་བཞིན་ལ་དེ་འདྲ་ཅིག་མེད་པ་སུ་འདྲ་རེད། ཨ་ནི་བཙན་བྱོལ་བོད་གཞུང་གི་ཡ་བོད་མིའི་སྒྲིག་འཛུགས་ཀྱི་ལངས་ཕྱོགས་ཡིན་ཤག་ཤག་བྱས་ཅིག་ཨ་ནི་མི་མང་རང་གི་དེ་འདྲ་གི་འགན་ཅིག་འཁྱེར་ཡོད་མ་རེད། ད་ད་རེས་ཀྱི་ཚོགས་ཆེན་འདིའི་གཞུག་གུ་ད་ང་ཚོ་ས་གནས་ས་གནས་ཁག་ལ་བྱང་ཨ་རི་དང་རྒྱ་རིགས་དེ་ཚོ་འབྲེལ་མཐུད་པ། རྒྱ་གར་ནང་ལོགས་ནས་རྒྱ་གར་གྱི་སློབ་གྲྭ་དེ་ཚོ་ལ་ཅིག་འབྲེལ་མཐུད་བྱེད་ཡ། དེ་ནས་རྒྱ་གར་ནང་ལོགས་དང་ཨ་ནི་གཞིས་ཆགས་ཁག་ལ་ཡ་ཨ་ནི་འབྲེལ་མཐུད་བྱེད་མཁན་གྱི་མི་སྣ་བསྐོ་གཞག་བྱེད་ཡ། ཨ་ནི་དེ་དེ་བཞིན་གྱི་ཚོགས་གཙོ་ཚོགས་གཞོན། ཨ་ནི་ད་རེས་ཀྱི་ཚོགས་ཆེན་འདིའི་བརྒྱུད་ཅིག་ཨ་ནི་ང་ཚོ་ཞལ་འདེབས་དང་མ་སོང་ན་རྒྱ་གར་གྱི་སྒོར་མོ་60,000་ཙམ་ཟིག་རག་ཡོད་རེད། ད་དེ་ཕོན་ཆུང་ཆུང་མ་རེད། མི་མང་གི་དང་ཟིག་གི་ད་རེ་བ་ཆང་ཅིག་སྤེལ་ཏེ། དེ་བྱེད་དུས་ཙམ་པ་ལ་རྒྱབ་སྐྱོར་སྤྲད་དུས་ཙམ་པ་ལ་དེ་གི་ཡིད་ཆེས་དེ་བརླག་གི་མ་བཅུག་ཡ་དང་སེམས་ཤུགས་དེ་ཨ་ནི་ཚུལ་དང་ལྡན་པ་དུས་ཚོད་ཏག་ཏག་ལ་ཡ་བེད་སྤྱོད་བཏང་ཡ་དེ་དཔེ་གལ་ཆེན་པོ་རེད་བསམ་གི་འདུག་ཨ་ནི་ང་ཚོ་ད་ལྟ་མ་འོངས་པ་ན་གྲོས་གཞི་དོན་ཚན་བདུན་དེ་གཞི་ལ་བཞག་བྱས་ཨ་ནི་རིམ་པས་རིམ་པས་གི་ག་རེ་ག་རེ་བྱེད་དགོས་གི་འདུག་འདི་ང་ཚོ་ཨ་ནི་སང་ཉིན་གནངས་ཉིན་ཐོག་ཨ་ནི་གསར་འགོད་གསལ་བསྒྲགས་གཞུང་འབྲེལ་གི་གསར་འགོད་གསལ་བསྒྲགས་ལ་སྤེལ་ཡོང་གི་རེད། ཨ་ནི་དེ་བྱེད་ཡ་གི་རྩིས་ཡོད། ཨ་ནི་མཐའ་དོན་འདི་ལ། ང་ཚོ་གི་དེ་འདྲ་གི་ད་ཕྱག་ལས་ཅིག་གནང་ཡ་ལ་ཨ་ནི་གལ་ཆེ་ཤོས་དེ་ཨ་ནི་ད་ལྟ་གི་ཚོགས་ཆེན་དང་པོ་སྐབས་སུ་མི་མང་གི་རྒྱབ་སྐྱོར་སྤྲད་པ་དེ་ནང་བཞིན་གི་ང་ཚོ་ལ་རྒྱབ་སྐྱོར་སྤྲད་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད་བསམ་གི་འདུག་ཨ་ནི་གལ་སྲིད་མི་མང་གི་རྒྱབ་སྐྱོར་དེ་མེད་པ་ཡིན་ན་དབུས་བོད་མིའི་སྒྲིག་འཛུགས་ལ་ད་མང་པོ་མང་པོ་ཅིག་ཕྱག་ལས་གནང་ཐུབ་ཡོད་མ་རེད། དེ་ང་ཚོ་སྒེར་པ་ཁ་ཤས་ཅིག་གི་གནང་ཡ་ཁག་པོ་རེད། ཡིན་ན་ཡང་གང་ཐུབ་ཐུབ་ཀྱི་གཞུང་མང་གཉིས་ཆ་མཉམ་འབྲེལ་གྱི་ད་མ་གྲོས་བསམ་པ་གཅིག་མཐུན་གྱི་ང་ཚོ་བོད་མིའི་སྒྲིག་འཛུགས་འདི་ལ་དབུ་དཔུང་འདེགས་བྱས་ནས་ཨ་ནི་བོད་རྒྱ་གཉིས་ཀྱི་དཀའ་ངལ་འདི་སེལ་ཡ། རྒྱལ་བ་རིན་པོ་ཆེའི་དགོངས་དོན་ཡིན་ན་འདྲ་བོད་མི་རིགས་ད་བོད་མི་མང་མང་ཤོས་ཅིག་གི་བསམ་དོན་འདི་འགྲུབ་ཡ་གི་ཆེད་དུ་ང་ཚོ་ཚང་མ་ལོ་གི་ཕྱག་ལས་གནང་ཡ་དང་ཁྱེད་རང་ཚོ་ལ་དེ་བཞིན་གྱི་རྒྱབ་སྐྱོར་སྤྲད་ཡ་དེ་གལ་ཆེན་པོ་ཞིག་རེད་བསམ་གྱི་འདུག་གཤམ་ལ་གོང་ས་མཆོག་གིས་དབུ་མའི་ལམ་གྱི་སྲིད་བྱུས་ལ་རྒྱལ་སྤྱི་དང་རྒྱ་ནག་གི་ཤེས་ཡོན་ཅན་སོགས་ཀྱིས་རྒྱབ་སྐྱོར་ཇི་ཙམ་ཐོབ་ཀྱི་ཡོད་མེད་སྐོར་གསུངས་པའི་བརྙན་འཕྲིན་ཚན་པ་ཅིག་གཟིགས་རོགས་གནང་། རྒྱ་གར་གཞུང་གི་ཆ་བཞག་ནས་དབུ་མའི་ལམ་ལ་རྒྱབ་སྐྱོར་ཆ་ཚང་ཡོད་རེད། ཡུ་རོབ་གྲོས་ཚོགས་རེད། ཨ་མི་རི་ཀའི་གྲོས་ཚོགས་གོང་འོག་རེད། ཚང་མ་ལོག་དབུ་མའི་ལམ་ལ་རྒྱབ་སྐྱོར་གཞུང་འབྲེལ་རང་གི་ཐོག་ནས་རྒྱབ་སྐྱོར་བྱེད་ཀྱི་ཡོད་རེད། ལོ་རྗེས་ཤིག་ང་ཨོ་བྷ་མ་ཐུག་ནས་ཨོ་བྷ་མ་ཐུག་ཚར་ད་ཕོ་བྲང་དཀར་པོ་རང་ནས་གསལ་བསྒྲགས་པིག་པིག་བྱས་ནས་ཨ་ནི་དབུ་མའི་ལམ་ལ་རྒྱབ་སྐྱོར་ཡོད་ཟེར་ནས་འདུག་ཐོན་ཡོད་རེད། ཤེས་སོང་བ། ས་དེ་འདྲ་ཡིན་དུས་ཨ་ནི་གལ་ཆེ་ཤོས་ཅིག་ང་ཚོ་རང་བཙན་རྩོད་ཀྱི་མེད་པ་ཡིན་དུས་ཙང་ནས་རྒྱ་རིགས་ཤེས་ཡོན་ཅན། ད་ག་ནང་བཞིན་གྱི་བོད་ཀྱི་སློབ་ཕྲུག་ཚོང་རིགས། དེ་འདྲ་མང་པོ་ངས་ཐུག་གི་ཡོད་རེད། ཨ་མི་རི་ཀ་དང་ཨོ་སི་ཀྲེ་ལི་ཡ་དང་རི་པིན་དང་ཡུ་རོབ་དང་བ་ག་ས་ག་ལ་ཐུག་གི་ཡོད་རེད་རྒྱ་མི། དང་པོ་ཐུག་པའི་ཁ་ཐུག་ལ་ཡ། ལྷག་པར་ཅིག་རྒྱ་མི་སློབ་ཕྲུག་ཚོའི་གྲས་དེ་ང་ཚོ་ཐུག་པའི་ཁ་ཐུག་ལ་ཅིག་སྒམ་པོ་བྱས་བསྡད་དེ་གི། ཨེ་ནི་ང་ཚོ་ཕར་གསལ་བཤད་འགྲེལ་བཤད་བརྒྱབ་ནས་ང་ཚོ་རང་བཙན་རྩོད་ཀྱི་མེད་ད། ང་ཚོ་ཐུན་མོང་གི་ཁེ་ཕན་གྱི་ཐོག་ནས་ལ་གང་ལྟར་རྩ་ཁྲིམས་ནང་ལོགས་ལ་བོད་རིགས་ས་ཁུལ་ངོས་འཛིན་ཡོད་བསྡད་པའི་ས་ཁུལ་གྱི་ཚང་མ་ལོགས་ལ་ཡ་ད་ཅིག་སོ་སོའི་སྐད་ཡིག་དང་རིག་གཞུང་དང་བདེ་སྐྱིད་དེ་སྲུང་སྐྱོབ་བྱེད་ཡག་གི་ཨ་ནི་ཐོབ་ཐང་གཅིག་གྱུར་དགོས་ཀྱི་འདུག་ང་ཚོ་འདི་བཤད་ཀྱི་ཡོད། ང་ཚོ་རང་བཙན་བཤད་ཀྱི་མེད་ད་ལབ་དུས་ཙང་ནས་ཁོ་ཚོ་གདོང་གི་རྣམ་འགྱུར་ལམ་སང་འགྱུར་འགྲོ་གི་འདུག་ཨེ་ནི་ལྷུག་ཤིག་ཤིག་ཆགས་བྱས་ཨེ་ནི་གཞུག་གུ་དེ་ཁོ་ཚོ་ཨེ་ནི་པར་རྒྱག་དགོས་ཡོད། མཉམ་དུ་ལ་པར་རྒྱག་དགོས་ཟེར་ནས་དཔེ་འཚང་ཁ་ཤིག་ཤིག་བྱས་དེ་འདྲས་ ཐེངས་མ་མང་པོ་བྱུང་། ད་གང་ལྟར་ང་ཚོ་རྒྱ་དང་བོད་ཟེར་རྙོག་དྲ་ཆགས་བསྡད་ཀྱི་ཡོད་རེད། རྒྱ་དང་བོད་ཟེར་རྙོག་དྲ་དེ་ང་ཚོ་མི་དང་མིའི་འབྲེལ་བའི་ཐོག་ནས་སེལ་ཐུབ་ཡག་ཅིག་བསམ་བློ་བཏང་དགོས་རེད་མ་གཏོགས། གཞན་ང་ཚོས་དེ་ཁ་གཏད་བཅག་ནས་ནེ་རུས་གསུངས་པ་ནང་བཞིན་རེད། ཡོང་ཡག་མེད་པ། ས་གང་ལྟར་རྒྱ་མི་ང་ཚོའི་གཉེན་ལ་བཀུག་ནས་ང་ཚོ་དཀའ་ངལ་དེ་སེལ་ཐུབ་པ་ཞིག་བྱས་ན་ད་དེ་མཁས་པ་རེད། རྒྱ་མི་དགྲ་བཟོས་ནས་ང་ཚོའི་དོན་དག་སྒྲུབ་པ་བྱེད་ཀྱི་ཡིན་ལབ་ན་ཨ་ནི་བསམ་བློ་རྒྱ་ཆུང་ཐག་ཆོད་པ་རེད། ཤེས་སོང་། ས་དེ་འདྲ་ཡིན་དུས་ཙ་ན་ད་དབུ་མའི་ལམ་ཟེར་ཡ་དེ་དང་པོ་ད་ངས་ཉམས་མྱོང་དེ་ཚང་མ། དེ་ནས་ད་ཆོས་གྲགས་རྒྱ་མཚོ་ལགས། ད་དབུ་མའི་ལམ་དང་ཅིག་ད་རང་བཙན་གྱི་ཚོགས་འདུ་དེ་འདི་སྔོན་ན་ཚོགས་པ་རེད། ད་དེང་སང་རྒྱ་གར་ཡིན་ན་རེད། ཅིག་རྡ་རམ་ས་ལ་གཙོ་བོ་ཅིག་ད་ཚོགས་པ་དང་སྒྲིག་འཛུགས་མང་པོ་ཅིག་གི་ད་ཅིག་སོ་སོ་གི་དཔེ་དེ་འདི་འདྲ་སྒྲིག་འཛུགས་མང་པོ་ཅིག་ཚོགས་ཀྱི་མདོར་བསྡུས་ཡོང་ན་བོད་དོན་འཐབ་རྩོད་ནུས་པ་དེ་གཅིག་ག་རྩ་བ་ནས་དཔེ་དེ་སྤུངས་ཐུབ་ཀྱི་མི་འདུག་དེ་དཔེ་དེ་ང་ཚོ་མངོན་གསལ་དོད་པོ་ང་ཚོ་མིག་གིས་དེ་འདྲ་མཐོང་མྱོང་། དཔེར་ན་ལོ་15་གི་སྔོན་ན་ཆ་བཞག་པ་ཡིན་ན་ང་ཚོ་རང་བཙན་ཡིན། དབུ་མའི་ལམ་གྱི་ཚོགས་འདུ་འགྲོ་གི་མ་རེད། ཁོང་ཚོ་དབུ་མའི་ལམ་རེད། ང་ཚོ་རང་བཙན་གྱི་དེ་ནང་འགྲོ་གི་མ་རེད། འདི་འདྲ་གི་འགལ་ཟླ་ཡོད་མ་རེད། ཡིན་ན་ཚོགས་པ་འདི་འདྲ་མང་པོ་ཅིག་བཙུགས་སོང་། སྤྱི་དོན་སྒྲུབ་ཡག་གི་དོན་དག་དེ་འཐུས་ཤོར་གཏོང་ཡག་གི་ཉེན་ཁ་དེ་འདྲ་ཁྱེད་རང་ཚོ་གི་ཅིག་འདི་འདྲ་ཚོགས་པ་ར་འདི་མ་བཙུགས། ཚོགས་འདུ་ར་འདི་འདྲ་མ་སྐོང་གོང་ཅིག་བསམ་བློ་ར་འདི་འདྲ་བཏང་མྱོང་ཡོད་པས། ཅིག་མ་འོངས་པ་འདི་འདྲ་མི་ཡོང་བ་ནུས་པ་གཅིག་ལ་སྤུངས་ཡག་གི་ཁྱེད་རང་ཚོ་གི་ཅིག་ད་ཐབས་ཇུས་ར་མ་སོང་ན་ག་རེ་ག་རེ་འཛིན་གི་ཡོད། ད་སྤྱིར་བཏང་འདི་བ་ལ་ཚོགས་པ་སྐྱིད་སྡུག་ཟེར་བ་དེ་འདྲ་བཙུགས་མཁན་དེ་འདྲ་རེ་ཟུང་ཡོད་རེད། ང་ཚོས་མཐོང་མཐོང་བ་རེད། ད་དེ་ཚོ་དང་བསྡུར་ན་ད་རེས་ཀྱི་འདི་དཔེ་ངས་ལོགས་ཀ་རེད་བསམ་གི་ཡོད། ད་རེས་ཀྱི་འདི་མི་མང་རང་བཞིན་གྱི་ད་ཁ་སང་གི་ཚོགས་བཅར་བ་འདྲ་བོ་ཡིན་ན་ལས་སྤྱིར་བཏང་རང་བཙན་དང་རང་བཙན་ཚོགས་ཆེན་དེ་ཚོ་དང་སྐབས་ལྔ་པ་དེ་ཚོ་དང་ད་ལྟ་དབུ་མའི་ལམ་གྱི་དེ་ཚོ་བསྡུར་ན་མི་གྲངས་ཧང་སང་ཡག་གི་ཁྱད་པར་རེད། མི་མང་རང་བཞིན་གྱི་དེ་འདྲ་གི་དང་བླངས་གི་དེ་ཞེ་འདོད་ཕུལ་གྱི་དེ་འདྲ་གི་ད་འབུམ་60་ཙམ་ཞིག་བྱས་ཀྱི་འདི་ལོ་རྒྱུས་ནང་ལ་འདི་བཙན་བྱོལ་ནང་ལ་བྱུང་མྱོང་ཡོད་པ་མ་རེད། ངོ་མ་གཞུང་འབྲེལ་གྱི་ངོས་ནས་དབུ་མའི་ལམ་ཚོགས་ཆེན་ཐེངས་མ་གཉིས་ཙམ་ཚོགས་ཡོད་རེད། ད་མི་མང་རང་གི་ངོས་ནས་དེ་འདྲ་བྱུང་བ་དེ་བྱུང་མྱོང་ཡོད་པ་མ་རེད། བྱས་ཙང་འདི་འདྲ་བོ་ཚོགས་པ་འདི་འདྲ་མང་དྲགས་གི་དཀའ་ངལ་ཡོད་པ་མ་རེད་བསམ་གྱི་འདུག་མ་འོངས་པ་ན་འདི་གི་སྒང་ནས་ལས་ཀ་ག་འདྲ་བྱས་དང་མ་བྱས་ཟེར་ཡ་དེ་ཕར་ཕྱོགས་ཀྱི་རང་བཙན་སྒྲུབ་མཁན་གྱི་མི་དེ་ཚོ་ཡིན་པ་ཡིན་ན་འདྲ་ཡི་རང་གུས་བརྩི་ཡོད། ཚུར་ཕྱོགས་ཀྱི་དབུ་མའི་ལམ་དང་དེ་ཚོ་ལ་ལས་ཕྱག་ལས་གནང་མཁན་ཡིན་ན་འདྲ་གཉིས་ཆ་ལོ་མཁྱེན་དགོས་ཡ་གི་དོན་དག་གལ་ཆེ་ཤོས་དེ་ང་རང་སྟེང་ནས་ག་རེ་མཐོང་གི་འདུག་ཟེར་ན། ནམ་རྒྱུན་ངས་ཞུ་གི་ཡོད། ངས་འདི་གཞན་པ་མཁས་དབང་དེ་འདྲ་གི་རྩ་ནས་གོ་བྱ་རྒྱུ་དང་ཡང་ན་སོ་སོ་གི་དེབ་དེ་འདྲ་ནང་ནས་མཐོང་བྱ་རྒྱུ་དེ་འདྲ་མིན། སོ་སོ་གི་བསམ་བློ་བཏང་ཅི་ཡོང་དུས་ཙམ་པ་ལ། ང་ཚོས་ནམ་རྒྱུན་བཙན་པོའི་སྙིང་སྟོབས་བཙན་པོའི་སྙིང་སྟོབས་ལབ་ནས་སྐད་ཆ་མང་པོ་ཅིག་བཤད་དགོས་རེད། བཙན་པོའི་སྙིང་སྟོབས་བརླག་བྱ་ད་ལབ་ནས་དེ་བསྐྱར་གསོ་བྱེད་དགོས་འདུག་ལབ་ནས། ངས་ད་ལྟ་གི་གནས་སྟངས་འདི་འདྲ་ཅིག་གི་འོག་ནས་རྒྱལ་སྤྱིའི་གི་གནས་སྟངས་དང་བོད་མི་རིགས་ཀྱི་ཆག་འཇིག་གི་གནས་སྟངས། རྒྱ་མི་གི་དཔལ་འབྱོར་དང་དམག་དོན་གྱི་སྟོབས་ཤུགས་འདི་འདྲ་ཅིག་གི་འོག་ནས་གོང་ས་མཆོག་གི་དབུ་མའི་ལམ་ཟེར་ཡ་གི་འདི་འདྲ་གི་ལངས་ཕྱོགས་ཟིག་བདམས་པ་འདི་ངོ་མ་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐབས་སུ་ཅིག་གོས་ལོག་གོན་སྟངས་ར་དེ་ཚོ་ཅིག་སོག་པོ་ནས་ཚུར་སྤེལ་ད། ཆོས་དང་རིག་གཞུང་དེ་རྒྱ་གར་ནས་མར་ར་ད་ང་ཚོ་བཟོ་ལས་གི་རིགས་དེ་རྒྱ་གར་ནས་ཡར་ར་སྤེལ་ད་རྒྱུ་གི་དེ་འདྲ་གི་བཙན་པོ་གི་རྣམ་དཔྱོད་དེ་རྒྱུན་མཐུད་ཡོང་ན་ད་ལྟ་གོང་ས་མཆོག་གི་དབུ་མའི་ལམ་དང་ཡང་འདི་ངས་བཙན་པོ་གི་རྣམ་དཔྱོད་རང་ལ་ངས་བརྩི་གི་ཡོད། དེ་འདྲ་གི་ཅིག་རིན་ཐང་ལྡན་པ་དེ་འདྲ་གི་དེ་ཧ་གོ་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ཕྱོགས་གཉིས་ཆ་ལོ་གི་ད་གོང་ས་མཆོག་གིས་གསུང་གི་ཡོད་རེད། ང་ཚོ་ཁ་སང་རང་ཉེ་ཆར་གསུངས་ཚར་ཟིག་རེད། ཁྱོད་ཚོ་རང་བཙན་ཡིན་པ་སྒྲུབ་དགོས་རེད། ད་ངེས་པར་དུ་སྒྲུབ་དགོས་རེད། དེ་མ་གཏོགས་ང་ཚོ་དབུ་མའི་ལམ་ཟེར་བ་ཡིན་ན་ང་ཚོ་ཅིག་སྤྲང་མགོ་ཅིག་གི་ངོ་ལོང་གི་ཡོད་ཟེར་འགྲོ། ང་ཚོ་ལ་དེ་འདྲ་གི་གནས་སྟངས་ཆགས་ཀྱི་ཡོད་རེད། ང་ཚོ་དབྱིན་ཇི་ནང་ནས་ཞུ་བ་ཡིན་ན། A beggar cannot be a choice ལབ་འདུག་ཨ་ནི་ང་ཚོ་སྤྲང་མགོ་ཅིག་ལ་གདམ་ག་ཡོད་མ་རེད། བྱས་ཙང་རང་བཙན་གི་སོ་སོ་རང་བཙན་ཡིན་པ་དེ་སྒྲུབ་ཡིན་ན་ལ་ང་ཚོས་ནུས་པ་མཉམ་སྤུངས་བྱེད་ཡ་ལ་ད་ལྟ་གི་དབུ་མའི་ལམ་གི་ཚོགས་ཆེན་མི་མང་རང་བཞིན་གི་འདི་མོ་གི་ཚོགས་ཆེན་གཅིག་ཡོད་ན་གཉིས་ཡོད་ན་གསུམ་ཡོད་ན་མང་དྲགས་གི་མ་རེད་བསམ་གི་འདུག་དེ་ངའི་བསམ་ཚུལ་ཡིན། ལགས་སོ། དེ་ནས་མཐའ་མ་དེ་ད་ཁྱེད་རང་ཚོ་ད་ཐེངས་དབུ་མའི་ལམ་གི་ཚོགས་ཆེན་དེ་གཅིག་བཏང་ན་ཁྱེད་རང་ཚོ་གདན་འདྲེན་ཞུས་ཡོད་ཀྱི་མ་རེད། གཅིག་བཏང་ན་ཡང་མཛད་བྲེལ་ར་དེ་འདྲ་ཕེབས་ཡོད་ཀྱི་མ་རེད། ཅིག་བཀའ་ཤག་བཀའ་བློན་འདྲ་ཅིག་སྲིད་སྐྱོང་ར་དེ་འདྲ་ཅིག་ག་ཕེབས་མ་སོང་། ཁྱེད་རང་ཚོ་གདན་འདྲེན་མ་ཞུས་པ་རེད་པས། ཅིག་ཁོ་རང་ཚོ་ཕེབས་མ་ཐུབ་པ་རེད། སྤྱིར་བཏང་ང་འདི་གི་གོ་སྒྲིག་ཚོགས་ཆུང་ནང་ན་ང་ཡོད་པ་མ་རེད། ང་ད་རེས་གི་ཚོགས་ཆེན་འདི་བརྒྱུད་ཀྱི་ཨ་ནི་ཁོ་རང་ཚོས་ད་ཅིག་སྐད་ཆ་བཤད་སྟངས་དང་ད་དེ་འདྲ་ལ་གཏམ་བཤད་བྱེད་གི་གོ་སྐབས་བྱུང་ར། དེ་འདྲ་ཡིན་དུས་ཙམ་པ་ད་མི་མང་གི་ད་སྐབས་ལྔ་པའི་གི་རྒྱུན་ལས་གསར་བ་ལ་བདམས་ཐོན་བྱུང་རེད། ཡིན་ན་ཚོགས་ཆེན་འདི་གོ་སྒྲིག་བྱེད་མཁན་གི་ནང་ན་ང་མེད་དུས་ཙམ་པ་ད་འདི་ལ་ཡ་ནི་སྐུ་ངོ་ཐུབ་བསྟན་ལུང་རིགས་མཆོག་དང་སྐུ་ངོ་ཟླ་བ་ཚེ་རིང་མཆོག་དེ་ནང་བཞིན་སྐུ་ངོ་ཤར་ཕྱོགས་ཁུག་རྟ། དེ་ནས་སྤྱི་འཐུས་འདི་དབུས་གཙང་རྒྱུན་ལས་ཚོགས་གཙོ་བྱམས་པ་ཆོས་འཕེལ་ལགས་བཅས་ནས་ཁོ་ཚོ་ཚང་མ་ལ་སྐུ་ལས་སྐྱོན་བྱས། ཡིན་ན་ལ་ངས་གོ་རྒྱུ་བྱས་ན་སྲིད་སྐྱོང་མཆོག་ལ་ཡ་ངོ་མ་ནས་ཨ་ནི་ཕུལ་བཞག་རེད་བ། ཨ་ནི་གདན་འདྲེན་ཞུས་བཞག་ཡིན་ན་ལས་ད་སྲིད་སྐྱོང་མཆོག་ལས་འཆར་གཞན་པ་དེ་འདྲ་དབང་གི་ཅིག་སོག་སྒར་སློབ་གྲྭ་དེ་ན་དུ་བ་ལ་ཡ་ལོ་25་འཁོར་བའི་ཨ་ནི་དེ་འདྲ་གི་མཛད་སྒོ་དེ་འདྲ་ལ་ནི་ངོ་མ་ནས་ཐུགས་ཐག་ཆོད་ཤག་བསམ་དེ་འདྲ་གསུང་གི་འདུག་དེ་ནས་ཙམ་པ་སོ་སོའི་གུས་པ་རང་སྟེང་ནས་ ད་སྲིད་སྐྱོང་འདྲ་བོ་ཡིན་ན་ཁོ་ལ་ཕྱག་ལས་དེ་འདྲ་གི་སྐྱོན་བྱས་ནས་ཕེབས་མ་ཐུབ་རེད་མ་གཏོགས་ཁོ་མ་ཕེབས་པ་དེ་འདྲ་མ་རེད་བསམ་གི་འདུག་མ་འོངས་པ་ན་ང་ཚོས་ད་ལྟ་གི་མི་མང་རང་བཞིན་གི་འདི་ལ་སྲིད་སྐྱོང་གི་མུ་མཐུད་དུ་རྒྱབ་སྐྱོར་སྤྲད་གི་རེད་བསམ་གི་འདུག་ཁ་སང་ཡིན་ན་གོང་ས་མཆོག་གི་ཡ་ཁ་སང་དབུ་མའི་ལམ་གི་ཚོགས་བཅར་བ་དེ་ཚོ་ལ་སྲིད་སྐྱོང་མཆོག་གི་ཕྱག་ལས་གནང་གི་ཡོད་རེད། ད་ལྟ་གནང་གི་རེད་ལབ་ནས་གསལ་བོ་གསལ་རྐྱང་གསུངས་སོང་། ད་ག་རང་ལ་ངོས་འཛིན་ཞུས་ཡོད་ལ། ལགས་སོ། ང་ཚོས་གོང་དུ་བཅར་འདྲི་ཞུ་རྒྱལ་སྤྱིའི་དབུ་མའི་ལམ་གྱི་མི་མང་ལས་འགུལ་ཁང་གི་ཚོགས་གཙོ་གཞོན་པ་ཆོས་གྲགས་རྒྱ་མཚོ་ལགས་རེད། ཆོས་གྲགས་རྒྱ་མཚོ་ལགས་དེ་རིང་གི་བགྲོ་གླེང་ལས་རིམ་ལ་མཉམ་ཞུགས་གནང་བའི་བཀའ་མོལ་ལྷུག་པོ་གསུངས་པར་ཐུགས་རྗེ་ཆེ། གོ་སྐབས་གནང་བར་ཐུགས་རྗེ་ཆེ། ཨ་རིའི་བོད་སྐད་རླུང་འཕྲིན་གྱི་དྲ་མིག་བཤེར་ཆས་གསར་པ་ངོ་སྤྲོད་ཞུ་རྒྱུར། འདི་ནི་ཁྱེད་ཀྱིས་ཁ་པར་བརྒྱུད་ནས་ང་ཚོའི་དྲ་ཚིགས་གཟིགས་ཐུབ་པའི་ཐབས་ལམ་གསར་པ་ཅིག་ཡིན། ཁྱེད་རང་གི་དྲ་མིག་བཀོལ་ཆས་དང་ཡང་ན་སྐད་འཕྲིན་དང་པོད་འཕྲིན་གྱི་ནང་དུ་ཡོད་པའི་དྲ་མིག་བཤེར་ཆས་བེད་སྤྱོད་གཏོང་ཐུབ། བཤེར་ཆས་ཀྱིས་དྲ་མིག་གི་སྒང་དུ་བཤེར་བ་ཡིན་ན་ཁྱེད་རང་དྲ་རྒྱའི་ལྕགས་རི་བརྒལ་ཏེ་ཨ་རིའི་རླུང་འཕྲིན་ཁང་གི་དྲ་ངོས་སུ་སླེབས་ཐུབ། ང་ཚོའི་དྲ་ཚིགས་ཀྱི་འབྲེལ་ཐག་དེ་བརྒྱུད་ནས་ཁྱེད་ཀྱིས་འཛམ་གླིང་གི་དྲ་ཚིགས་ཁག་རང་དབང་གི་ཐོག་ནས་གཟིགས་ཐུབ་ཀྱི་རེད། དྲ་མིག་དེ་བེད་སྤྱོད་བཏང་བའི་རྗེས་སུ་གལ་སྲིད་ཁྱེད་རང་གིས་མི་གཞན་ལ་བསྐུར་འདོད་བྱེད་ཚེ་ཁ་པར་ནས་དྲ་མིག་པར་བརྒྱབ་པའི་རྗེས་སུ་པར་སྒམ་བརྒྱུད་ནས་ནམ་རྒྱུན་ལྟར་པར་ཕར་ཚུར་གཏོང་ཐུབ། བདེ་འཇགས་ཀྱི་ཆེད་དུ་དྲ་མིག་དེ་གཟའ་འཁོར་རེ་རེ་ལ་གསར་འགྱུར་བྱེད་ཀྱི་ཡོད་པས། གཅིག་བྱས་ན་དྲ་མིག་རྙིང་པ་དེ་བེད་སྤྱོད་མེད་ཀྱང་སྲིད་པས། དྲ་མིག་གི་པར་རྙིང་པ་དང་འདས་ཟིན་པའི་དྲ་ཚིགས་རྣམས་བསུབ་དགོས། VOA ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་དྲ་མིག་གཟའ་ལྷག་པ་དང་པ་སངས་ཀྱི་མཚན་མོ་ཆུ་ཚོད་10་པའི་ཀུན་གླེང་བརྙན་འཕྲིན་བརྒྱུད་ནས་གཟིགས་ཐུབ།